ད་ད་ལྟ་གོང་དུ་དུས་གསུམ་དགུ་ཕྲུགས་འདི་ལ་ཡང་དུས་ཚོད་དང་འབྲེལ་བའི་དུས་གསུམ་དགུ་ཕྲུགས་དང་ནང་བསམ་བློ་གི་ཞེ་འདོད་ལ་བརྟེན་ནས་བྲིས་པའི་དུས་གསུམ་དགུ་ཕྲུགས་ཟེར་ནས་དུས་གསུམ་དགུ་ཕྲུགས་རྣམ་པ་གཉིས་ཐམ་པ་ཞུས་ཡོད། ད་དེ་ལྟ་བུའི་དུས་གསུམ་དགུ་ཕྲུགས་རྣམ་པ་གཉིས་དེ་དཔེར་བརྗོད་རེ་རེ་བཞིན་དུ་སོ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 ་ཞུས་གྲུབ་ནས། ད་དེ་ལྟ་བུ་གི་དུས་གསུམ་དགུ་ཕྲུགས་གཉིས་ཀ་ཡང་མཉམ་དུ་བྱས་ནས་སྟབས་གཅིག་ཏུ་དཔེར་བརྗོད་དེའང་སྦྱོར་བ་ལག་ལེན་གྱི་ཐོག་ནས་དེའང་འདི་ཚང་མ་ཡང་དཀྱུས་གཅིག་ཏུ་བྲིས་ནས་དེ་དཔེར་བརྗོད་ཅིག་བྲིས་བཞག་ཡོད། ད་དེ་འདྲ་བྱས་ནས་ཁྱེད་རྣམ་པ་གཟིགས་པ་ཡིན་ན་བཀྲ་ལམ་མེ་བྱས་ནས་དུས་གསུམ་པོ་དེ། བྱ་ཚིག་དུས་གསུམ་པོ་དེ་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་ཀྱི་འདུག་མི་འདུག་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ནས་མར་དུས་གསུམ་དགུ་ཕྲུགས་ཀྱི་ལག་ལེན་ཐོག་གི་དཔེར་བརྗོད་དེ་མར་ཞུ་ཡ་ཡིན། ད་དང་པོ་དེ་ལ་ཡང་འདས་པའི་འདས་པ་སོགས་གསུམ་དཀྱུས་གཅིག་ཏུ་བྲིས་པ། གཉིས་པ་མ་འོངས་པའི་མ་འོངས་པ་སོགས་གསུམ་དཀྱུས་གཅིག་ཏུ་བྲིས་པ། གསུམ་པ་ད་ལྟ་བའི་ད་ལྟ་བ་སོགས་གསུམ་དཀྱུས་གཅིག་ཏུ་བྲིས་པ། བྲིས་ན་ཟེར་ན་འགྲིག་གི་རེད། ད་བྲིས་ན་ག་འདྲས་བྲིས་དགོས་ཟེར་ན་དེ་འདྲས་ཤིག་བྲིས་དགོས་རེད། ད་འདས་པའི་འདས་པ་སོགས་གསུམ་ཟེར་དུས་འདས་པའི་འདས་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ་གསུམ། དེ་ནང་བཞིན་ད་སོགས་སྒྲ་ནང་ལ་ཁ་སང་གོང་དུ་ནང་བསམ་བློ་གི་ཞེ་འདོད་ལ་ལྟ་བའི་གི་དུས་གསུམ་ཡོད་བ། འོ་དེ་དང་། བྱས་ཟིན་འདས་པ་དང་བྱས་ཟིན་ད་ལྟ་བ་དང་བྱས་ཟིན་མ་འོངས་པ་ཟེར། འོ་དེ་ཚོ་ཆ་ཚང་ཡང་མཉམ་དུ་ལ་ད་དཔེར་བརྗོད་ཀྱི་ལམ་ནས་ཞུས་བཞག་པ་ཡིན་ན། ཁ་སང་ཞོགས་པ་སློབ་ཕྲུག་འགའ་ཞིག་སོ་བཀྲུས་ཟིན་ནས་གདོང་པ་འཁྲུད་བཞིན་པ་ན་སློབ་ཕྲུག་འགའ་ཞིག་ནི་གཞི་ནས་སོ་བཀྲུ་རྒྱུ་རེད་འདུག་མ་ཟད་སློབ་ཕྲུག་འགའ་ཤས་ནི་ད་དུང་ལངས་རྒྱུ་རེད་འདུག་ལ། ཁ་ཤས་ནི་ཁྲུས་ཁང་དུ་གཞི་ནས་འགྲོ་བཞིན་པ་རེད་འདུག་ཡང་བརྩོན་འགྲུས་ཅན་གྱི་སློབ་ཕྲུག་འགའ་ཞིག་ནི་སྔ་མོ་ནས་ལངས་ཏེ་ཁྲུས་བརྒྱབ་ཚར་ནས་ལེགས་བཤད་ལྗོན་དབང་གི་རྩ་བ་བློ་ལ་འཛིན་བཞིན་འདུག་ཟེར། འོ་ད་དེ་བྱ་བ་གཅིག་གི་བརྒྱུད་རིམ་ཆ་ཚང་ཅིག་དེ་མར་བྲིས་བཞག་ཡོད། ད་འདིའི་ནང་ལ་ང་རང་ཚོ་གོ་ཡ་དེ་ག་རེ་ཟེར་ན་བྱ་ཚིག་དེ་ཚོ་ཆ་ཚང་ང་ཚོ་ངོས་འཛིན་བྱ་བར། ད་ཁ་སང་ཞོགས་པ་སློབ་ཕྲུག་འགའ་ཞིག་སོ་བཀྲུས་ཟིན་ནས་ཟེར། ད་དེ་བྱ་ཚིག་བཀྲུས་ཟེར་དེ་བྱ་ཚིག་རེད། དེའི་རྗེས་སུ་ཁྲུས་ཟེར་བ་དེ་བྱ་ཚིག་རེད། དེའི་རྗེས་སུ་བཀྲུ་ཟེར་དེ་བྱ་ཚིག་རེད། དེའི་རྗེས་སུ་ལངས་ཟེར་དེ་བྱ་ཚིག་རེད། དེའི་རྗེས་སུ་འགྲོ་ཟེར་དེ་བྱ་ཚིག་རེད། དེའི་རྗེས་སུ་ལངས་ཟེར་དེ་བྱ་ཚིག་རེད། དེའི་རྗེས་སུ་བརྒྱབ་ཟེར་ཡ་དེ་བྱ་ཚིག་རེད། དེའི་རྗེས་སུ་འཛིན་ཟེར་བ་དེ་བྱ་ཚིག་ཆགས་བསྡད་ཡོད་རེད་ད། འོ་འདུག་བྱས་ནས། ད་དེ་བྱ་ཚིག་དེ་ལ་བཀྲུས་ཟེར་དུས་བྱ་ཚིག་འདས་པ། དེ་ལ་ཁྲུས་ད་ལྟ་བ། བཀྲུ་མ་འོངས་པ། ལངས་མ་འོངས་པ། འགྲོ་ད་ལྟ་བ། ལངས་འདས་པ། བརྒྱབ་འདས་པ། འཛིན་ད་ལྟ་བ་ཟེར། ད་བྱ་ཚིག་དེ་ལ་འདས་མ་འོངས་ད་ལྟ་འདྲ་མི་འདྲ་བེད་སྤྱོད་བཏང་བཞག་ཡོད་རེད། ད་དེ་དུས་ཚོད་ཀྱི་དབང་དུ་བཏང་བཞག་ན་ག་རེ་རེད་ཟེར་ན་དུས་ཚོད་འདས་པ་རེད་ད། དུས་ཚོད་འདས་པ་ག་རེ་འདུག་དུས་ཚོད་ཁ་སང་ཞོགས་པ་ཟེར་རེད། དུས་ཚོད་ཀྱི་དབང་དུ་བཏང་བཞག་ན་དུས་ཚོད་འདས་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་དུས་ཚོད་འདས་པ་རེད་དེ་བྱ་ཚིག་དེ་ལ་འདས་མ་འོངས་ད་ལྟ་འདྲ་མི་འདྲ་བེད་སྤྱོད་བཏང་བཞག་ཡོད་རེད། དེ་ཡིན་དུས་ཙང་ནས་ཁ་སང་གོང་དུ་དུས་ཚོད་ལ་མ་ལྟ་བྱ་བ་ལ་ལྟ་ཟེར། ད་ལག་ལེན་གནད་འགག་དེ་ཐུག་ཏག་ཏག་ཁོ་ར་དཔེར་བརྗོད་ཀྱི་ལམ་ནས་ཡང་ཏག་ཏག་ཁོ་ར་ཁྱེད་རྣམ་པས་མཁྱེན་ཐུབ་ཀྱི་རེད། དུས་ཚོད་འདས་པ་རེད་དེ་ཡིན་ན་ཡང་བྱ་ཚིག་འདས་པ་ཡང་བྲིས་ཡ་ཡོད་རེད། ད་ལྟ་བ་ཡང་བྲིས་ཡ་ཡོད་རེད། མ་འོངས་པ་ཡང་བྲིས་ཡ་ཡོད་རེད། ད་ལྟ་བ་བྲིས་ཡ་ཡོད་རེད། ད་ལྟ་བ་བྲིས་ཡ་ཡོད་རེད། མ་འོངས་པ་བྲིས་ཡ་ཡོད་རེད། ཡང་འདས་པ་འདས་པ་འདྲ་མི་འདྲ་ཁོ་རང་སྐབས་ཐོག་སྐབས་ཐོག་ལྟ་གི་ལྟ་གི་བྲིས་ཡ་ཡོང་གི་རེད། དེ་དུས་ཚོད་ལ་དུས་ཚོད་འདས་པ་ཡིན་པ་ཡིན་ན་བྱ་ཚིག་འདས་པ་བྲིས་པའི་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་ནས་ཁ་སང་ཞུས་པ་ནང་བཞིན། འོ་ན་ད་དེའི་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་ག་རེ་བྱས་ནས་དེ། དུས་ཚོད་འདས་པ་ཡིན་པ་ལ་ནི་འདྲ་མི་འདྲ་ག་རེ་བྱས་ནས་སླེབས་ཟེར་ན། ཁོ་དུས་ཚོད་ལ་ལྟ་ཡ་མ་ཡིན་པ་བྱས་ནས་བྱ་བ་ཁོ་རང་ལ་ལྟ་གི་ལྟ་གི་བྲིས་དགོས་ཀྱི་རེད། བྱ་བ་དེ་བྱས་ཟིན་པ་སྟོན་དགོས་ཀྱི་འདུག་ན་བྱ་ཚིག་འདས་པ། བྱ་བ་བྱེད་བཞིན་པ་སྟོན་དགོས་ན་བྱ་ཚིག་ད་ལྟ་བ། བྱ་བ་བྱ་རྒྱུ་སྟོན་དགོས་ན་བྱ་ཚིག་མ་འོངས་པ་བྲིས་དགོས་རེད། དེ་ཡང་ཨ་ནི་དོན་དངོས་ཀྱི་བྱ་བ་ཁོ་རང་གི་ངོ་བོ་ལ་ལྟ་བ་དང་ནང་བསམ་བློ་གི་ཞེ་འདོད་ལ་ལྟ་བ་ཟེར་ནས་གོང་དུ་ཞུས་པ་ནང་བཞིན་དེའི་གོ་བ་དེ་ཏག་ཏག་ཅིག་ཡོད་དེར་ད། དེ་སློབ་ཕྲུག་འགའ་ཞིག་ནི་སོ་བཀྲུས་ཟིན་ནས་གདོང་པ་འཁྲུད་བཞིན་པ་ན་དེ་ལ་འདས་ཚིག་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བ་དེ་བྱས་ཟིན་པ་དེ་སོ་སོ་གིས་སྟོན་གྱི་ཡོད་རེད། གདོང་པ་འཁྲུད་བཞིན་པ་ན་ཟེར་དུས་བྱ་བ་དེ་བྱེད་བཞིན་པ་དེ་སྟོན་དགོས་ཀྱི་ཡོད་རེད། གང་ཟེར་ན་གདོང་པ་འཁྲུད་པའི་བྱ་བ་དེ་བྱེད་བཞིན་པ་ན། ཨ་ནི་སློབ་ཕྲུག་འགའ་ཞིག་ནི་གཞི་ནས་སོ་བཀྲུ་རྒྱུ་རེད་འདུག་ཟེར་དུས་དེའི་སྐབས་སུ་ག་རེ་ཟེར་ན་བྱ་བ་དེ་བྱ་རྒྱུ་ཡིན་པ་སྟོན་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་དེ་དུས་ཙ་ནི་འདས་ད་ལྟ་མ་འོངས་གསུམ་ཐམ་པ་ཡོད། དུས་ཚོད་འདི་ད་ག་རེ་ཆགས་སོང་། འདི་འདས་པའི་འདས་པ་རེད། འདིའི་དབང་དུ་བཏང་ན་དུས་གསུམ་དགུ་ཕྲུགས་དབང་དུ་འདས་པའི་འདས་པ། འདས་པའི་ད་ལྟ་བ། འདས་པའི་མ་འོངས་པ་ཟེར་ནས། འོ་འདུག་བྱས་ནས་ད་ཡིན་ན་ཡང་། ཁོ་རང་དོན་དངོས་པོའི་གི་གནས་ལུགས། དོན་དངོས་ཀྱི་དབང་དུ་བཏང་ན་འདི་བྱ་བ་ཚང་མ་ཡང་ག་རེ་ཟེར་ན་བྱས་ཟིན་པ་ཤ་སྟག་རེད། ག་རེ་ཟེར་ན་ཁ་སང་ཞོགས་པ་རེད་འདུག་བ། ད་དེ་ཁ་སང་ཞོགས་པ་ཟེར་དུས་ད་ལྟ་བསམ་བློ་བཏང་ཡོང་དུས། ག་རེ་ཟེར་དགོས་རེད། སོ་བཀྲུས་ཟིན་པ་དང་གདོང་པ་ཡང་བཀྲུས་ཟིན་པ་རེད་བ། དེ་ག་ནང་བཞིན་སོ་དེ་ཡང་བཀྲུས་ཟིན་པ་རེད། དེ་དུས་བྱ་བ་ཚང་མ་ཡང་བྱས་ཟིན་པ་རེད། དོན་དངོས་ཀྱི་དབང་དུ་བཏང་ན་བྱ་བ་བྱས་ཟིན་པ་རེད་དེ། ཡིན་ན་ཡང་བྱ་བ་བྱས་ཟིན་པ་ཡིན་ན་ཡང་ད་ལྟ་འདི་ལ་བྱ་ཚིག་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་ཀ་བེད་སྤྱོད་བཏང་ཡོད་རེད། དེ་ཡིན་དུས་ཙང་འདི་གནད་འགག་ག་པར་ཐུག་གི་རེད་ཟེར་ན། བྱ་བ་དེ་དོན་དངོས་སུ་བྱས་ཟིན་པ་ཡིན་པ་ཡིན་ན་ཡང་སོ་སོ་གི་ཞེ་འདོད་ནང་བསམ་བློ་གི་དབང་གིས་ཁོ་བྱ་བ་དེ་ལ་ཡང་བྱས་ཟིན་པའི་གི་གནས་སྐབས་དང་བྱེད་བཞིན་པའི་གནས་སྐབས་དང་བྱ་རྒྱུ་གི་གནས་སྐབས་གསུམ་ཡོད་རེད་བ། བྱ་བ་ག་རེ་ཡིན་ན་ཡང་། འོ་དེ་ཡིན་ཙང་ནི་ཁོ་བྱས་ཟིན་པའི་གི་གནས་སྐབས་དེ་སྟོན་འདོད་ཡོད་པ་སོང་ཙང་འདས་པ་བྲིས་རེད། བྱེད་བཞིན་པའི་གནས་སྐབས་སྟོན་འདོད་ཡོད་པ་སོང་ཙང་ད་ལྟ་བ་དེ་བྲིས་རེད། བྱ་རྒྱུ་གི་གནས་སྐབས་དེ་སྟོན་འདོད་ཡོད་པ་སོང་ཙང་མ་འོངས་པ་བྲིས་རེད་ཟེར་ནས། འོ་དེ་འདི་བྱས་ཟིན་འདས་པ། བྱས་ཟིན་ད་ལྟ་བ། ཨ་ནི་བྱས་ཟིན་མ་འོངས་པ་ཟེར་ནས། དུས་གསུམ་དགུ་ཕྲུགས་ནང་བསམ་བློའི་གི་དབང་གིས་བཞག་པའི་གི་དུས་གསུམ་དགུ་ཕྲུགས་ཀྱི་དབང་དུ་བཏང་ན་ད་དེ་འདྲ་བཞིན་རེད། དེ་ཡིན་དུས་ཙང་ཁ་སང་གོང་དུ་ཞུས་པ་ནང་བཞིན་དུས་ཚོད་དང་འབྲེལ་བའི་དུས་གསུམ་དགུ་ཕྲུགས་དང་ནང་བསམ་བློ་དང་འབྲེལ་བའི་གི་ནང་བསམ་བློ་ལ་བལྟས་ནས་བྲིས་པའི་གི་དུས་གསུམ་དགུ་ཕྲུགས་གཉིས་པོ་དེ་ད་ཚིག་གི་བརྗོད་སྟངས་དེ། ཁྱེད་རྣམ་པ་དུས་གསུམ་དགུ་ཕྲུགས་ཟེར་ན་འདྲ། དུས་གསུམ་པོ་དེ་ལ་རྩལ་ཡག་པོ་སྦྱང་ཡ་ཆེད་དུ་ཚིག་གི་བརྗོད་སྟངས་རིམ་པ་མ་འདྲ་བ་གཉིས་ཀྱི་ཐོག་ནས་བརྗོད་བཞག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། དེ་རང་རེད་བ། དཔེར་ན་འདི་སོ་བཀྲུས་ཟིན་ནས་ཟེར་དུས་འདི་བཀྲུས་འདི། དུས་ཚོད་དང་འབྲེལ་བའི་དུས་གསུམ་དགུ་ཕྲུགས་ཀྱི་དབང་དུ་བཏང་ན་འདས་པའི་འདས་པ་ཆགས་བསྡད་ཡོད་རེད། ནང་བསམ་བློ་གི་ཞེ་འདོད་ལ་ལྟ་བའི་གི་དུས་གསུམ་དགུ་ཕྲུགས་ཀྱི་དབང་དུ་བཏང་ན་བྱས་ཟིན་འདས་པ་ཆགས་བསྡད་རེད། ད་འདི་ཁྲུས་འདྲ་བོ་དེ་ཡིན་པ་ཡིན་ན་དུས་ཚོད་དང་འབྲེལ་བའི་གི་དུས་གསུམ་དགུ་ཕྲུགས་ཀྱི་དབང་དུ་བཏང་ན། འདས་པའི་གི་ད་ལྟ་བ་ཆགས་བསྡད་རེད། ནང་བསམ་བློ་གི་ཞེ་འདོད་ལ་ལྟ་བའི་དུས་གསུམ་དགུ་ཕྲུགས་ཀྱི་དབང་དུ་བཏང་བཞག་པ་ཡིན་ན་ཨ་ནི་བྱས་ཟིན་ད་ལྟ་བ་ཆགས་བསྡད་རེད། འོ་འདུག་བྱས་ནས་ད་དེ་ག་ནང་བཞིན་དེ་ཡང་རིགས་བསྒྲེས་ནས་འོ་དེ་འདྲ་བྱས་ནས་མཁྱེན་པ་བྱེད་དགོས་རེད། འདིའི་རྗེས་སུ་ཁ་ཤས་ནས་ད་དུང་ལངས་རྒྱུ་རེད་འདུག་ཟེར། དེ་ལ་ཡང་ཁོ་བྱ་བ་དེ་བྱ་རྒྱུ་གི་གནས་སྐབས་དེ་སྟོན་འདོད་ཡོད་རེད། དེ་ག་ནང་བཞིན་བྱས་ནས་འགྲོ་བཞིན་པ་རེད་འདུག་ཟེར་དུས་ཁོ་གཞན་དེ་ལ་བརྡ་ག་རེ་སྤྲོད་དགོས་ཀྱི་རེད་ཟེར་ན། ཁ་ཤས་ནས་ད་དུང་ཁྲུས་ཁང་དུ་ཤི་ནས་འགྲོ་བའི་བྱ་བ་དེ་བྱེད་བཞིན་པ་ཅིག་སྟོན་དགོས་ཀྱི་རེད་བ། དེ་འདྲ་བྱ་བ་བྱེད་བཞིན་པ་ཅིག་སྟོན་དགོས་ན་བྱ་ཚིག་ད་ལྟ་བ་བེད་སྤྱོད་གཏང་དགོས་རེད། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་ལངས་ཏེ་ཁྲུས་བརྒྱབ་ནས་ཟེར་དང་། ད་དེ་ཡང་དེ་ག་རེ་ཟེར་ན་བྱ་བ་བྱས་ཟིན་པའི་གནས་སྐབས་དེ་ཆགས་དུས་དེ་ཡང་བྱ་བ་བྱས་ཟིན་པ། འོ་དེ་བྱ་བ་བྱེད་བཞིན་པ་དེ་ད་གཞན་ལ་བརྡ་སྤྲོད་དགོས་རེད། དེ་ཚོ་ནི་བརྡ་སྤྲད་བྱ་གི་བྱ་བ་དེ་འདི་ལ་བྱས་ཟིན་པ་དང་དེ་ཡང་བྱས་ཟིན་པ་ཡིན་པ་སོང་ཙང་འདས་ཚིག་གཉིས་བེད་སྤྱོད་བཏང་རེད། དེ་ལ་བྱ་བ་དེ་བྱེད་བཞིན་པའི་གནས་སྐབས་སྟོན་དགོས་པ་སོང་ཙང་བྱ་ཚིག་དེ་ད་ལྟ་བ་བེད་སྤྱོད་བཏང་ཡོད་ཟེར། འོ་འདུག་བྱས་ནས་ད་དེའི་ཐོག་ནས། དུས་ཚོད་འདས་པ་ཡིན་པ་ཡིན་ན་ཡང་བྱ་ཚིག་འདས་མ་འོངས་ད་ལྟ་གསུམ་ཀ་བྲིས་ཆོག་གི་རེད། དུས་ཚོད་འདས་པ་ཡིན་ན་བྱ་ཚིག་འདས་པ་བྲིས་པའི་ངེས་པ་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་དོན་དངོས་སུ་བྱ་བ་དེ་བྱས་ཟིན་པ་ཡིན་ན་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡང་བྱ་ཚིག་འདས་པ་ཤ་སྟག་བྲིས་པའི་ངེས་པ་ཡང་ཡོད་མ་རེད། དོན་དངོས་སུ་བྱ་བ་བྱས་ཟིན་པ་ཡིན་ན་ཡང་བྱ་ཚིག་དེ་འདས་མ་འོངས་ད་ལྟ་གསུམ་པོ་དེ་རང་གི་བསམ་བློ་གི་ཞེ་འདོད་ལ་བལྟས་ནས་བྱ་བ་དེ་བྱ་རྒྱུ་དང་བྱེད་བཞིན་པ་དང་བྱས་ཟིན་པའི་གི་གནས་སྐབས་ག་རེ་མཚོན་དགོས་འདུག་དེ་ལ་བལྟས་ནས་དེ་འདྲ་ཅིག་འདས་མ་འོངས་ད་ལྟ་གསུམ་བྲིས་ཡ་ཡོད་རེད་ཟེར། ད་ཁ་སང་གོང་དུ་མང་པོ་ཞུས་པ་དེ་ག་རང་གི་སྡོམ་དེ་དེ་སླེབས་བསྡད་ཡོད་རེད། ད་ཁྱེད་རྣམ་པ་གི་བསམ་བློ་བཏང་ན་ཡང་ཏག་ཏག་ཅིག་འགྲོ་གི་འདུག་བ། འོ་དེ་འདྲ་བྲིས་དགོས་རེད་མ་གཏོགས་འདི་དུས་ཚོད་དེ་འདས་པ་ཡིན་པ་དང་བྱ་བ་དེ་ཚང་མ་ཡང་འགགས་ཟིན་པ་འདས་ཟིན་པ་ཡིན་པ་སོང་ཙང་ཡང་བྱ་ཚིག་ཆ་ཚང་ཡང་འདས་པ་བྲིས་བཞག་ན་དེ་གོ་རྒྱུ་ཅི་ཡང་མེད་རྒྱུ་ཆགས་འགྲོ་རེད། དེ་ལ་ཡང་བཀྲུས་བྲིས། དེ་ལ་ཡང་བཀྲུས་བྲིས། ཕ་གི་ལ་ཡང་བཀྲུས་བྲིས་དང་དེ་ནི་གོ་རྒྱུ་རྩ་ནས་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་དེ་ལ་ལངས་རྒྱུ་རེད་འདུག་ཟེར་ཡ་དེ་ལ་ལངས་རྒྱུ་རེད་འདུག་ཟེར་ནས། འདས་ཚིག་བྲིས་བཞག་ད་དེ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་ར། དེ་ལ་བརྒྱབ་ཚར་ནས་ཟེར་དེ་ལ། རྒྱག་ཟེར་ནས་མ་འོངས་པ་བྲིས་བཞག་ཡ་འགྲོ་དང་། ག་རེ་ཟེར། ཨོ་ད་འདི་ད་འདས་ཚིག་རང་རེད་བ། དེ་འདི་གོང་ད་འདི་མ་ཡིན་པ་བྱས། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་བཟུང་བཞིན་འདུག་ཟེར་ནས་འདས་ཚིག་བྲིས་བཞག་ནས་གང་ཡིན་ཟེར་ན་དུས་ཚོད་འདས་པ་རེད་འདུག་ལ། བྱ་བ་དེ་ཡང་ད་ཁོ་ད་ལྟ་ལ་ལྟ་བཞག་དུས་ཁ་སང་གི་བྱ་བ་ཡིན་དུས་ད་འགག་ཚར་བ། རྩ་བ་བློ་ལ་བཟུང་ཚར་ཡིན་དུས་ཙ་ནས་ཁོ་བཟུང་བཞིན་འདུག་ཟེར་ནས་དེ་འདྲའི་འདས་ཚིག་བྲིས་ན་གོ་རྒྱུ་ཚོར་རྒྱུ་རྩ་ནས་མེད་པ་ཆགས་འགྲོ། གང་ཡིན་ཟེར་ན་འདི་གི་བྱ་བ་དེ་ཏག་ཏག་ཅིག་མཚོན་ཐུབ་ཀྱི་ཡོད་མ་རེད། བྱ་བ་བྱེད་བཞིན་པ་དེ་མཚོན་ཐུབ་ཀྱི་མི་འདུག་བ། ད་ལྟ་ག་རེ་ལེགས་བཤད་ལྗོན་དབང་གི་རྩ་བ་དེ་བློ་ལ་འཛིན་པའི་བྱ་བ་དེ་བྱེད་བཞིན་པ་དེ་མཚོན་དགོས་རེད་བ། ནི་བྱ་བ་བྱེད་བཞིན་པ་མཚོན་དགོས་ན་བྱ་ཚིག་ད་ལྟ་བ་བེད་སྤྱོད་གཏང་དགོས་རེད་བ། འོ་འདུག་བྱས་ནས་ད་འདི་གི་ཐོག་ནས་མཁྱེན་ཐུབ་པ་བྱས། ད་འདི་དང་པོ་དེ་ལ་ཞིབ་ཆ་ཏོག་ཙམ་ཞུས་བཞག་པ་ཡིན་ན་གཞན་པ་ཚང་མ་ད་རིགས་བསྒྲེས་ནས་མཁྱེན་ཐུབ་ཀྱི་རེད་བ། འདིའི་རྗེས་སུ་མ་འོངས་པའི་མ་འོངས་པ་སོགས་གསུམ་དཀྱུས་གཅིག་ཏུ་བྲིས་བཞག་པ་ཡིན་ན། སང་ཉིན་ཞོགས་པ་ཁ་འདོན་བཏོན་ཚར་ནས་ཞོགས་ཇ་འཐུང་སྐབས་གནད་དོན་འདིའི་སྐོར་གྲོས་བསྡུར་བྱ་རྒྱུ་ཡིན། གྲོས་བསྡུར་བྱེད་བཞིན་པའི་སྐབས་སུ་བསམ་ཚུལ་བྱུང་བ་ཐམས་ཅད་ཡིག་ཐོག་ཏུ་བཀོད་ནས་ཡིག་ཚང་དུ་བཞག་རྒྱུ་ཡིན། འོན་ཀྱང་དུས་ཚོད་ལ་དམ་འཛིན་གལ་ཆེ་བས་སང་ཉིན་སྐར་མ་30་གི་ནང་བསམ་འཆར་གསུང་མཁན་གྱིས་བསམ་འཆར་གསུངས་ཚར་བ་དང་ཡི་གེ་འབྲི་མཁན་གྱིས་ཡི་གེར་བྲིས་ཚར་བ་ཞིག་དགོས་པ་ཡིན་ཟེར། ད་དཔེ་མ་སྲིད་གསལ་པོ་གསལ་རྐྱང་འདུག་བ། ད་དུས་ཚོད་ཀྱི་དབང་དུ་བཏང་ན་སང་ཉིན་ཞོགས་པ་ཡིན་དུས་དུས་ཚོད་མ་འོངས་པ་རེད། གི་སོང་། སང་ཉིན་ལ་བཤད་དུས་ད་དེ་ད་ལྟ་ལ། ད་ལྟ་སྐད་ཆ་བཤད་དེ་དགོས་ར། དེ་འདི་སང་ཉིན་ལ་དུས་དུས་ཚོད་མ་འོངས་པ་ཆགས་བསྡད་འདུག་བ། ད་བྱ་ཚིག་གི་དབང་དུ་བཏང་ན་ཁ་འདོན་བཏོན་ཚར་ཟེར་དེ་དེ་འདས་ཚིག་ཅིག་བྲིས་ཡོད་རེད། ཨ་ནི་ཇ་འཐུང་སྐབས་ཟེར་དུས་དེ་ལ་ད་ལྟ་བ་ཅིག་བྲིས་ཡོད་རེད། ཨ་ནི་བྱ་རྒྱུ་ཡིན་ཟེར་དུས་བྱ་ཅིག་བྱ་མ་འོངས་པ་བྲིས་ཡོད་རེད། ཨ་ནི་བྱེད་བཞིན་པའི་སྐབས་སུ་ཟེར་དུས་དེ་ལ་ད་ལྟ་བ་ཅིག་བྲིས་ཡོད་རེད། བསམ་ཚུལ་བྱུང་བ་ཟེར་དུས་བྱུང་བ་དེ་མ་འོངས་པ་བྲིས་ཡོད་རེད། ཐམས་ཅད་ཡིག་ཐོག་ཏུ་བཀོད་ཟེར་དུས་བཀོད་ཟེར་དུས་ད་ལྟ་འདས་ཚིག་བྲིས་ཡོད་རེད། དེ་ལ་ཡིག་ཚང་དུ་བཞག་རྒྱུ་བཞག་ཟེར་དུས་མ་འོངས་པ་ཅིག་བྲིས་ཡོད་རེད། འོན་ཀྱང་དུས་ཚོད་ལ་དམ་འཛིན་གལ་ཆེ་བས་སང་ཉིན་སྐར་མ་30་ནང་བསམ་འཆར་གསུང་མཁན་གྱིས་བསམ་འཆར་གསུངས་ཟེར་དུས་དེ་ལ་འདས་ཚིག་ཅིག་བྲིས་ཡོད་རེད། ཡི་གེར་བྲིས་ཟེར་དུས་དེ་ལ་འདས་ཚིག་ཅིག་བྲིས་ཡོད་རེད། འོ་འདུག་བྱས་ནས། དེ་ཡིན་དུས་ཙ་ནི། དུས་ཚོད་མ་འོངས་པ་ཡིན་པ་ཡིན་ན་ཡང་བྱ་ཚིག་འདས་པ་དང་ད་ལྟ་བ་དང་མ་འོངས་པ། དེ་ག་ནང་བཞིན་འདས་པ་དང་མ་འོངས་པ། འདས་པ། འདས་པ། དེ་ག་ནང་བཞིན་ད་ལྟ་བ། འདས་པ་ཟེར་ནས་ད་འདྲ་མི་འདྲ་སླེབས་བསྡད་ཀྱི་ཡོད་རེད། དེ་དུས་དུས་ཚོད་ལ་རྩ་བ་ཉིད་ནས་ལྟ་རྒྱུ་ཡོད་མ་རེད། དུས་ཚོད་མ་འོངས་པ་ཡིན། སང་ཉིན་ཡིན་ན་ཡིན། ཁ་སང་ཡིན་ན་ཡིན། དེ་རིང་ཡིན་ན་ཡིན། དུས་ཚོད་འདས་མ་འོངས་ག་རེ་ཡིན་ན་ཡིན། ཁོ་ཡིན་དུ་བཅུག་ནས་དོན་དག་ག་བ་ལ་ལྟ་དགོས་རེད་ཟེར་ན། བྱ་བ་ཁོ་རང་ག་འདྲས་ཀྱི་གཞན་ལ་བརྡ་སྤྲོད་དགོས་ཀྱི་འདུག་དེ་ལ་ལྟ་དགོས་ཀྱི་རེད། དེ་ག་ནང་བཞིན་བྱ་བ་ཁོ་རང་གི་ངོ་བོ་དེ་ཡང་ཨ་ནི་དོན་དངོས་སུ་བྱ་བ་དེ་ཚོ་ཆ་ཚང་ག་རེ་ཟེར་ན་གཞི་ནས་བྱ་རྒྱུ་རེད་བ། དེ་ཚོ་སང་ཉིན་ཞོགས་པ་གི་བྱ་བ་ར། དེ་ཁ་འདོན་བཏོན་ཟེར་ཡ་དང་ཇ་འཐུང་ཟེར་ཡ། དེ་ཡིག་ཐོག་ཏུ་བཀོད་གསུང་ཟེར་ཡ། དེ་ཚོ་ཚང་མ་སང་ཉིན་བྱུང་ཡ་ཡིན་དུས་དོན་དངོས་སུ་བསམ་བློ་བཏང་ན་བྱ་བ་ཚང་མ་ཡང་བྱ་རྒྱུ་ཆགས་དེར། ཡིན་ན་ཡང་དོན་དངོས་སུ་བྱ་བ་ཚང་མ་བྱ་རྒྱུ་ཡིན་པ་ཡིན་ན། བྱ་ཚིག་ཆ་ཚང་ཡང་མ་འོངས་པ་བྲིས་པའི་ངེས་པ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཁྱབ་པ་ཡོད་མ་རེད། དེ་ཡིན་དུས་ཙང་ནས་དོན་དངོས་སུ་ཁོ་རང་བྱ་བ་དེ་ཚང་མ་བྱ་རྒྱུ་ཡིན་པ་ཡིན་ན་ཡང་ནང་བསམ་བློ་གི་ཞེ་འདོད་ཀྱི་དབང་གིས་ཡང་འདས་མ་འོངས་ད་ལྟ་གསུམ་དེ་བྲིས་ཡ་ཡོད། དེ་ཚོ་དུས་ཚོད་འདི་ཚང་མ་ཡང་གཞི་ནས་ད་ཁ་འདོན་བཏོན། སང་ཉིན་ཞོགས་པའི་ཁ་འདོན་དེ་གཞི་ནས་འདོན་ཡ་རེད་བ། དེ་ཡིན་པ་སོང་ཙང་འདོན་ཡ་རེད་དེ། ཡིན་ན་ཡང་ནང་བསམ་བློ་ལ་ག་རེ་ཡོད་ཟེར་ན་ཁ་འདོན་འདོན་པ། སང་ཉིན་ཁ་འདོན་འདོན་པ་དེ་ལ་ཡང་ཁ་འདོན་བཏོན་ཟིན་པའི་གི་གནས་སྐབས་ཅིག་དང་ཁ་འདོན་འདོན་བཞིན་པའི་གནས་སྐབས་ཅིག་དང་ཁ་འདོན་འདོན་རྒྱུའི་གནས་སྐབས་གསུམ་ཡོད་ར། གསུམ་ཡོད་པའི་ནང་ནས་ཁ་འདོན་བཏོན་ཟིན་པ། ཁ་འདོན་འདོན་པའི་གི་བྱ་བ་དེ་བྱས་ཟིན་པ་དེ་དེ་ལ་གཞན་ལ་བརྡ་སྤྲོད་འདོད་ཡོད་པ་སོང་ཙང་བཏོན་ཟེར་བྲིས་རེད། གང་ཡིན་ཟེར་ན་དེ་འདུག་བ། ཞོགས་ཇ་འཐུང་བ་དེ་ཡང་ག་དུས་འཐུང་ཟེར་ན་ཁ་འདོན་བཏོན་པའི་བྱ་བ་དེ་བྱས་ཟིན་པའི་རྗེས་སུ་ཨ་ནི་ཞོགས་ཇ་འཐུང་བ་དེ་བསྟན་གྱི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་འདས་ཚིག་ངེས་པར་དུ་བྲིས་དགོས་ཀྱི་རེད། ཁོ་རང་དུས་ཚོད་སང་ཉིན་ཡིན་པ་ཡིན་ན་ཡང་འདྲ། བྱ་བ་དེ་ཁོ་བྱ་རྒྱུ་ཡིན། དོན་དངོས་སུ་བྱ་བ་བྱ་རྒྱུ་ཡིན་པ་ཡིན་ན་ཡང་འདྲ། དོན་དག་ལ་བྱ་བ་ཁོ་རང་གཞན་ལ་བརྡ་སྤྲོད་དགོས་དུས་བྱ་བ་བྱས་ཟིན་པ་ཅིག་བརྡ་སྤྲོད་དགོས་པ་སོང་ཙང་དེ་ལ་འདས་ཚིག་བྲིས་དགོས་རེད། དེ་འདས་ཚིག་མ་བྲིས་ན་དེ་ཏག་ཏག་ཅིག་གཞན་ལ་བྱ་བ་དེ་རང་གི་ཞེ་འདོད་ལ་བསམ་བློ་ནང་ལ་བྱ་བ་ག་འདྲ་ཅིག་གཞན་ལ་བརྡ་སྤྲོད་འདོད་ཡོད་པ་དེ་ཏག་ཏག་བརྡ་སྤྲོད་ཐུབ་ཀྱི་མ་རེད་ཟེར། འོ་འདུག་བྱས་ནས་དེ་ག་ནང་བཞིན་ཇ་འཐུང་སྐབས་གནད་དོན་དེའི་སྐོར་གྲོས་བསྡུར་བྱ་རྒྱུ་ཡིན། གནད་དོན་དེའི་སྐོར་གྲོས་བསྡུར་བྱ་རྒྱུ་ཡིན་ཟེར་དུས་གྲོས་བསྡུར་དེ་ག་དུས་བྱེད་ཀྱི་ཡིན་ཟེར་ན། སང་ཉིན་གྱི་ཞོགས་ཇ་དེ་འཐུང་བའི་བྱ་བ་དེ་བྱེད་བཞིན་པའི་སྐབས་སུ་བྱེད་ཡ་ཡིན་པ་སོང་ཙང་། བྱ་བ་བྱེད་བཞིན་པ། བྱ་བ་དེ་འབྱུང་བཞིན་པའི་སྐབས་སུ་བྱེད་ཡ་ཡིན་པ་སོང་ཙང་དེ་ལ་ད་ལྟ་བ་བྲིས་དགོས་རེད། འོ་དུས་ཚོད་སང་ཉིན་ཡིན་པ་ཡིན་ན་ཡང་འདྲ། ད་ཅིག་གོ། ཇ་དེ་དོན་དངོས་སུ་ཇ་དེ་འཐུང་རྒྱུ་རེད་བ། གཞི་ནས་འཐུང་བཞིན་པ་ཡོད་མ་རེད་བ། ཡིན་ན་ཡང་ད་དེ་ལ་ད་ལྟ་བ་བྲིས། འོ་འདུག་བྱས་ནས་ད་གྲོས་བསྡུར་བྱ་རྒྱུ་ཡིན། ད་དེ་འདྲ་བོ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། གཞི་ནས་དེ་ལྟ་བུའི་གི་བྱ་བ་དེ་བྱ་རྒྱུ་གི་ལྡོག་ཆ་དེ་སྟོན་ཡ་ཡིན་པ་སོང་ཙང་བྱ་རྒྱུ་ཡིན། དེ་ག་ནང་བཞིན་བྱས་ནས་གྲོས་བསྡུར་བྱེད་བཞིན་པ་དེ་བྱེད་བཞིན་པའི་སྐབས་སུ་བསམ་ཚུལ་བྱུང་བ། བསམ་ཚུལ་བྱུང་བ་དེ་ཡང་ག་དུས་བྱུང་ཟེར་ན་གྲོས་བསྡུར་གྱི་བྱ་བ་དེ་བྱེད་བཞིན་པའི་སྐབས་སུ་བྱུང་བ་སོང་ཙང་དེ་ལ་བྱ་ཚིག་ད་ལྟ་བ་བྲིས་བཞག་ད་ཁེ་སོ། ཨ་ནི་དེ་ལྟ་བུའི་གི་བསམ་ཚུལ་དེ་ཡང་ག་རེ། བསམ་ཚུལ་བཤད་ནས་བསམ་ཚུལ་བྱུང་ཟིན་པ་དེ་ཚོ་ལ་སྟོན་ཡ་ཡིན་པ་སོང་ཙང་དེ་ལ་བྱ་བ་བྱས་ཟིན་པ། བྱ་བ་བྱུང་ཟིན་པ་སྟོན་ཡ་ཡིན་པ་སོང་འདས་ཚིག་བྲིས་ཡོད་རེད་དེ་ལ། འོ་དེ་ག་ནང་བཞིན་བྱས་ནས་ཡིག་ཐོག་ཏུ་བཀོད་ནས་ཡིག་ཚང་དུ་བཞག་རྒྱུ་ཡིན། ཡིག་ཚང་དུ་བཞག་ཡ་དེ་ཡང་ག་དུས་བཞག་ཡིན་ཟེར་ན་ཡིག་ཐོག་ཏུ་བཀོད་ནས། ཡིག་ཐོག་ཏུ་བཀོད་ཟིན་ནས་ཟེར་བའི་དོན་དག་རེད། ཡིག་ཐོག་ཏུ་འགོད་པའི་བྱ་བ་དེ་བྱས་ཟིན་པའི་རྗེས་སུ་ཨ་ནི་ཡིག་ཚང་དུ་བཞག་ཡ་ཡིན་པ་སོང་ཙང་དེ་བྱ་ཚིག་འདས་པ་བྲིས་ཡོད་རེད། ཨ་ནི་བཞག་རྒྱུ་ཡིན། ད་ཡིག་ཚང་དུ་གཞི་ནས་བཞག་རྒྱུ་ཡིན་ཟེར་དུས་ཨ་ནི་བྱ་ཚིག་མ་འོངས་པ། འོ་འདུག་བྱས་ནས་ད་འདི་བསམ་འཆར་གསུངས་ཚར་བ་དང་ཡི་གེ་བྲིས་མཁན་གྱིས་ཡི་གེ་བྲིས་ཚར་བ་ཞིག་དགོས་ཟེར་དུས་དེ་གསུངས་ཚར་བ་ཟེར་དུས་བྱ་བ་བྱས་ཟིན་པ་དེ་ཁོ་གཞན་ལ་བརྡ་སྤྲོད་འདོད་ཡོད་རེད། དེ་ཡང་ན་ཡི་གེ་བྲིས་ཚར་བ་ཞིག་ཟེར་དུས་བྱ་བ་བྱས་ཟིན་པ་ཅིག་གཞན་ལ་བརྡ་སྤྲོད་འདོད་ཡོད་རེད། དེ་ཡིན་པ་སོང་ཙང་འདི་ནང་བསམ་བློ་གི་ཞེ་འདོད་ཀྱི་དབང་གིས་འདི་གཉིས་ཀ་ལ་ཡང་བྱ་ཚིག་ག་རེ་བྲིས་བཞག་ཟེར་ན་བྱ་ཚིག་འདས་པ་བྲིས་བཞག་ཡོད་ཟེར། འོ་འདུག་བྱས་ནས་ཨ་ནི་དུས་ཚོད་དེ་སང་ཉིན་རེད་དེ། ཡིན་ན་ཡང་བྱ་ཚིག་འདས་མ་འོངས་ད་ལྟ་ཚང་མ་བྲིས་ཡོད། དེ་དུས་དུས་ཚོད་ལ་མ་ལྟ། བྱ་བ་ལ་ལྟ། བྱ་བ་དེ་ལ་ཡང་ལྟ་དུས་བྱ་བ་ཁོ་རང་ལ་ཡང་དོན་དངོས་ཀྱི་བྱ་བ་ཁོ་རང་གི་ངོ་བོ་ལ་ལྟ་བ་དང་ནང་བསམ་བློ་གི་ཞེ་འདོད་ལ་ལྟ་བ་ཟེར་ནས་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་ད་དེ་ཚོ་དེའི་ནང་ནས་ཡང་ད་གཙོ་བོ་ཁོ་རང་ག་རེ་ནང་བསམ་བློ་གི་ཞེ་འདོད་ལ་ལྟ་ནས་མ་བྱ་ཚིག་དེ་བྲིས་ཡོང་དུས་ཨ་ནི་འདས་མ་འོངས་ད་ལྟ་དེ་འདྲ་སླེབས་བསྡད་ཀྱི་ཡོད་ཟེར། འོ་ད་དེའི་ཁ་སང་གོང་དུ་མང་པོ་ཞུས་བཞག་པ་དེ་ཚོ་ཚང་མ་ཡང་ད་དོན་དག་རྡོག་རྡོག་གོ་བ་ཚང་མ་འདི་ནང་ལ་སྤུངས་དགོས་རེད་ད། ད་འདི་མང་པོ་ཞུ་མི་དགོས་ཅིག་ད་ཁྱེད་རྣམ་པ་གོང་དུ་མང་པོ་ཞུས་ཚར་ཡིན་དུས་ད་འདི་ལ་སྤུངས་མཁྱེན་གྱི་རེད་བ། ཨ་ནི་ད་ལྟ་བའི་ད་ལྟ་བ་སོགས་གསུམ་དཀྱུས་གཅིག་ཏུ་བྲིས་པ་ཡིན་ན། དེ་རིང་གུས་པས་དུས་དེབ་པདྨའི་རང་མདངས་ཀྱི་སྙན་རྩོམ་རྣམས་བཀླགས་ཟིན་ནས། དེ་བཀླགས་ཟེར་དུས་བྱ་ཚིག་འདས་པ་ཞིག་བྲིས་འདུག་བ། སྒྲུང་རྩོམ་རྣམས་ཀློག་བཞིན་པ་ཡིན་ཟེར་ད་ལྟ་བ། ཀློག་བཞིན་པ་དང་དཔྱད་རྩོམ་རྣམས་བཀླག་རྒྱུ་ཡིན་ཟེར་ནས་བྱ་ཚིག་མ་འོངས་པ། དེ་ཡིན་དུས་ཙང་ནས་དུས་ཚོད་ག་རེ་ཟེར་ན་དེ་རིང་རེད་བ། དུས་ཚོད་ཀྱི་དབང་དུ་བཏང་ན་དུས་ཚོད་ད་ལྟ་བ་རེད། ཡིན་ན་ཡང་དེ་ལ་བྱ་ཚིག་ག་རེ། བྱ་ཚིག་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་ཀ་ཡོད་རེད། ད་དེ་ལ་དུས་ཚོད་ཀྱི་དབང་དུ་བཏང་བཞག་དུས་འདས་ག་རེ་ཟེར་རེད། ད་ལྟ་བའི་གི་འདས་པ་དང་ད་ལྟ་བའི་ད་ལྟ་བ་དང་ད་ལྟ་བའི་མ་འོངས་པ་ཟེར་ནས་འོ་དེ་འདྲ་བྱས། ད་གི་གོང་དེ་ལ་ཡང་གཅིག་པ་བྱས་ནས་འདི་མ་འོངས་པའི་གི་འདས་པ་དང་མ་འོངས་པའི་ད་ལྟ་བ་དང་མ་འོངས་པའི་མ་འོངས་པ་ཟེར་ནས་ཨ་ནི་འདུག་བྱས་ནས་སྦྱར་ནས་མ་འོངས་པའི་གི་ད་ལྟ་བ་དང་མ་འོངས་པའི་གི་འདས་པ་དང་མ་འོངས་པའི་གི་འདས་པ་མ་འོངས་པའི་གི་མ་འོངས་པ། མ་འོངས་པའི་གི་འདས་པ་མ་འོངས་པའི་འདས་པ་ཟེར་ནས་དུས་ཚོད་ཀྱི་དབང་དུ་བཏང་ན་དེ་འདྲས་སྦྱར། དེ་ག་ནང་བཞིན་བྱས་ནས་ནང་བསམ་བློ་གི་ཞེ་འདོད་ཀྱི་དབང་གིས་དུས་གསུམ་དགུ་ཕྲུགས་དེ་བརྩི་དུས་དེ་ཡང་ཚུར་སྦྱར་ཤེས་པ་བྱས་ནས་འདི་མ་འོངས་པའི་གི་འདས་པ་ག་རེ་ཟེར། བྱ་རྒྱུ། བྱ་རྒྱུ་འདས་པ་དང་ཨ་ནི་བྱ་རྒྱུ་ད་ལྟ་བ་དང་བྱ་རྒྱུ་མ་འོངས་པ་ཟེར་ནས་འོ་འདུག་བྱས་ནས་ད་ཚང་མ་ལ་སྦྱར་ཤེས་པ་བྱེད་དགོས་རེད་ད། དེ་ལྟ་བུ་ཡིན་པ་འོ་དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས། ངས་ཀྱང་ད་ལྟ་སྙན་ངག་ཅིག་བརྩམས་ཏེ་ད་ལྟ་རང་དྲ་ཐོག་ཏུ་འགོད་རྒྱུ་ཡིན་སྙམ་མོད། ད་དེ་བརྩམས་ཏེ་ཟེར་དུས་དེ་ལ་འདས་ཚིག་བྲིས། དེ་ད་ལྟ་བའི་འདས་པ་བྲིས་ཤིག་འདུག་བ། ཨ་ནི་དྲ་ཐོག་ཏུ་འགོད་རྒྱུ་ཡིན་ཟེར་དུས་དེ་ད་ལྟ་མ་འོངས་པ་བྲིས་ཤིག་སྙམ་མོད། ད་ལྟ་རང་ང་ཡི་ཁ་པར་མི་ཞིག་གིས་ཁྱེར་ཟིན་འདུག་ཟེར་དུས་དེ་ལ་འདས་ཚིག་བྲིས་ཤིག་ད་ཆ་སྙན་ངག་དེ་ཤོག་བུ་གི་ཐོག་བྲིས་བཞིན་པ་ཡིན་ཟེར་དུས། ད་ལྟ་བ་བྲིས་ཤག་རེད། འདི་དུས་ཚོད་ཀྱི་དབང་དུ་བཏང་ན་དེ་རིང་རེད། དུས་ཚོད་ད་ལྟ་བ་རེད་དེ། ཡིན་ན་ཡང་བྱ་ཚིག་འདི་ལ་འདས་པ། ད་ལྟ་བ། མ་འོངས་པ། འདས་པ། མ་འོངས་པ། འདས་པ། ཨ་ནི་ད་ལྟ་བ་ཟེར་ནས་འདྲ་མི་འདྲ་བྲིས་ཆོག་གི་ཡོད་རེད། དེ་གཙོ་བོ་ག་རེ་ཟེར་ན། ཁོ་རང་བྱ་ཚིག་དེ་བྲིས་ཡོང་དུས་དུས་ཚོད་ལ་ལྟ་ནས་བྲིས་ཡ་མ་ཡིན་པ་ཟེར། བྱ་བ་ཁོ་རང་གི་ངོ་བོ་ལ་ལྟ་ནས་བྲིས་དགོས་ཀྱི་རེད། བྱ་བ་དེ་ལ་ཡང་ག་རེ་དོན་དངོས་ཀྱི་བྱ་བ་ཁོ་རང་ངོ་བོ་ལ་ལྟ་བ་དང་ནང་བསམ་བློ་གི་ཞེ་འདོད་ལ་ལྟ་ནས་བྲིས་ཡ་ཡིན་དུས་ཙང་ནི་འོ་དེ་འདྲས་སླེབས་ཀྱི་ཡོད་རེད། ད་དེ་ཚོ་ཆ་ཚང་ཡང་ནང་བསམ་བློ་གི་ཞེ་འདོད་དེ་ལ་ཨ་ནི་ཕར་གཞན་ལ་བརྡ་སྤྲོད་དགོས་དུས་ཨ་ནི་བྱ་བ་དེ་བྱེད་བཞིན་པ་འདི་འདྲ་བོ་ཡིན་པ་ཡིན་ན་བྱ་བ་དེ་བྱས་ཟིན་པ་བརྡ་སྤྲོད་འདོད་འདུག་བ། གང་ཡིན་ཟེར་ན་དྲ་ཐོག་ཏུ་འགོད་ཡ་དེ་ཡང་ག་དུས་འགོད་ཀྱི་ཡིན་ཟེར་ན་སྙན་ངག་ཅིག་བརྩམས་ཟིན་པའི་རྗེས་སུ་ཟེར་བའི་དོན་དག་རེད་བ། བརྩམས་པའི་བྱ་བ་དེ་བྱས་ཟིན་པའི་རྗེས་སུ་ཨ་ནི་དྲ་ཐོག་ཏུ་འགོད་ཡ་ཡིན་པ་སོང་ཙང་དེ་བྱ་ཚིག་འདས་པ་བྲིས་དགོས་འདུག་བ། ད་དོན་དངོས་པོའི་གི་གནས་ཚུལ་གྱི་དབང་དུ་བཏང་ན་ད་ལྟ་སྙན་ངག་གཞི་ནས་བརྩམས་རྒྱུ་རེད་བ། བརྩམས་ཟིན་པ་མ་རེད། ད་ཁོ་གཞི་ནས་བརྩམས་ཡ་རེད། བྱ་བ་དེ་བསྒྲུབས་ཚར་བ་མ་རེད་དེ། ཡིན་ན་ཡང་ནང་བསམ་བློའི་ཞེ་འདོད་དབང་གིས་དེ་འདྲ་གཞན་ལ་བྱ་བ་བྱས་ཟིན་པ་དེ་བརྡ་སྤྲོད་དགོས་པ་སོང་ཙང་ཨ་ནི་འདས་ཚིག་བྲིས་བྱ་ཡོད་རེད། ཨ་ནི་དེ་ལ་དེ་ག་ནང་བཞིན་ཞེ་འདོད་ཀྱི་དབང་གིས་མ་འོངས་པ་བྲིས་བྱ་རེད། དེ་ལ་ཨ་ནི་ད་ལྟ་བ་འོ་འདུག་བྱས་ནས་ད་དེ་ཚོ་ཆ་ཚང་ཡང་ཁྱེད་རྣམ་པ་གི་གོང་དུ་ཞུས་པའི་གི་གོ་བ་དེ་ཚོ་ཚང་མ་ཡང་དེ་ལ་སྤུངས་ནས་དེ་ལ་བརྟེན་ནས་ཁྱེད་རྣམ་པ་གི་ཐུགས་བསམ་ཅིག་བཞེས་པ་ཡིན་ན་རང་སྟོབས་ཀྱིས་མཁྱེན་ཐུབ་ཀྱི་རེད། མང་པོ་ཞུ་མི་དགོས་བྱས། འོ་ད། དུས་གསུམ་གྱི་གནད་འགག་11་ཡོད་པའི་ནང་ནས་གནད་འགག་དགུ་པ། སྤྱིར་དུས་གསུམ་དང་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཟེར། འདི་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར། ད་འདི་མར་ཞུ་ཡ་ཡིན། ད་དེ་ལ་ཡང་ད་གོང་དུ་དུས་གསུམ་གྱི་གནད་འགག་མང་པོ་ཞུས་ནས་ཡང་དུས་གསུམ་གྱི་གནད་འགག་གཅིག་དེ་ཡང་ཆགས་བསྡད་ཡོད་རེད། དེའི་གནད་འགག་ཡག་པོ་མཁྱེན་དགོས་རེད་མ་གཏོགས་ཡང་དེ་ལ་ཁྱེད་རྣམ་པ་ཐོགས་རྗེས་དུས་གསུམ་པོ་དེ་ཡག་པོ་ཅིག་བེད་སྤྱོད་བཏང་མ་ཐུབ་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་། འདི་གཉིས་ཀྱི་ཤན་འབྱེད་དེ། སྤྱིར་དུས་གསུམ་ཟེར་ཡ་གཅིག་དང་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཟེར་རྣམ་པ་གཉིས་ཡོད་རེད། ད་སྤྱིར་དུས་གསུམ་ཟེར་ཡ་དེ་ག་རེ་ཟེར་ན་ད་ལྟ་གོང་དུ་དུས་གསུམ་དགུ་ཕྲུགས་ཀྱི་ཐོག་ནས་མང་པོ་ཞུས་ཟིན་པ་དེ་ག་རང་ལ་གོ་ཡ་རེད། ཁ་སང་གོང་དུ་དུས་གསུམ་དུས་གསུམ་མང་པོ་ཞུས། ད་ག་རེ་བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་དང་བྱེད་བཞིན་པ་ནི་ད་ལྟ་བ་ཟེར། རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་གི་ཚིག་གི་དབང་དུ་བཏང་དེ་འདྲ་བོ། ད་དེ་ལྟ་བུ་བྱ་བ་བྱས་ཟིན་འདས་པ་ཟེར་ཏེ་བྱ་བ་བྱེད་འགྱུར་མ་འོངས་པ་བྱ་བ་བྱེད་བཞིན་པ་ད་ལྟ་བ་ཟེར། ད་འདི་ལྟ་བུ་གི་འདས་མ་འོངས་ད་ལྟ་གསུམ་པོ་དེ་ལ་ག་རེ་ལབ་དགོས་རེད། སྤྱིར་དུས་གསུམ། ད་འདི་ད་ལྟ་བྱེད་འབྲེལ་ལས་ཚིག་ལ་སྦྱར་བཞག་འདུག་བ། ད་བྱེད་མེད་ལས་ཚིག་ལ་སྦྱར་བཞག་པ་ཡིན་ན་ཡང་ཨ་ནི་བྱ་བ་བྱུང་ཟིན་འདས་པ་དང་། དེ་ག་ནང་བཞིན་བྱ་བ་འབྱུང་འགྱུར་མ་འོངས་དང་། དེ་ག་ནང་བཞིན་བྱས་ནས་འབྱུང་བཞིན་པ་ནི་ད་ལྟའོ། འོ་འདུག་བྱས་ནས་ད་ག་འདྲས་སྦྱར་ནས་འགྲིག་གི། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གཉིས་ཀ་བྱས་ན་ད་དེ་ལྟ་བུ་ཅིག་ལ་ག་རེ་ལབ་དགོས་རེད། སྤྱིར་དུས་གསུམ། སྤྱིར་བཏང་ང་རང་ཚོ་ཆ་ཚང་གིས་ཤེས་བསྡད་ཡ་གི་དུས་གསུམ་པོ་དེ་རེད་བ། འདི་ག་རེ་སྟོན་དགོས་རེད་ཟེར་ན། འདས་པ་དེ་གིས་བྱ་བ་བྱས་ཟིན་པ་སྟོན་དགོས་རེད། མ་འོངས་པ་གིས་བྱ་བ་བྱེད་འགྱུར་སྟོན་དགོས་རེད། ད་ལྟ་བ་དེ་གིས་བྱ་བ་བྱེད་བཞིན་པ་སྟོན་དགོས་ཡོད། ད་འདི་ལ་ག་རེ་ལབ་དགོས་རེད། སྤྱིར་དུས་གསུམ། ད་ཡིན་ན་ཡང་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཟེར་ཡ་དེ་ད་ག་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་ན། ད་ལྟ་དཔེར་བརྗོད་ཀྱི་ལམ་ནས་ཞུས་བཞག་ན་དེ་སྟབས་བདེའོ། དཔེར་ན་བོད་ལ་ཁ་བ་བབས་ཀྱི་རེད། དབྱར་ཁའི་དུས་སུ་མེ་ཏོག་མང་པོ་སྐྱེས། ད་དེ་རུ་བབས་ཀྱི་རེད་ཟེར་བའི་སྐབས་ཀྱི་དེ་ལ། འའོ་བ་བ་བབས་ཟེར་ཡ་དེ་དང་། དེ་ལ་མེ་ཏོག་མང་པོ་སྐྱེས་ཟེར། ས་ག་ཏ་ཀ་ཏི་སྐྱ་འགྲེང་བུ་སྐྱེ་ཟེར། དང་པོ་བྱེད་མེད་ལས་ཚིག་གི་ཐོག་ནས་ཞུས། ད་དཔེར་བརྗོད་གཉིས་རང་བྱས། འདི་ལ་རིགས་བསྒྲེས་ནས་ཁྱེད་རྣམ་པ་མཁྱེན་ཐུབ་ཀྱི་རེད་བ། དེ་ཚོ་ནི་ད་བོད་ལ་ཁ་བ་བབས་ཀྱི་རེད་ཟེར། འདི་བབས་དེ་ག་རེ་རེད་ཟེར་ན། སྤྱིར་དུས་གསུམ་པོ་དེ་རེད་པས་ཟེར་ན་མ་ཡིན་ཟེར་བ་རེད། སྤྱིར་དུས་གསུམ་པོ་ཡིན་ན་ག་རེ། བྱ་བ་བྱས་ཟིན་འདས་པ། ཡང་ན་བྱ་བ་བྱེད་འགྱུར་མ་འོངས་པ། ཡང་ན་བྱ་བ་བྱེད་བཞིན་ད་ལྟ་བ་ཟེར། འདི་འདས་མ་འོངས་ད་ལྟ་བྱེད་དགོས་རེད་བ། ད་དེའི་སྐབས་ཀྱི་བྱ་ཚིག་འདི་ག་རེ་བེད་སྤྱོད་བཏང་བཞག་ཡོད་རེད་ཟེར་ན། བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་བཞག་ཡོད་རེད། བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་ཡོད་རེད་དེ། ཡིན་ན་ཡང་དེ་གི་བྱ་བ་བྱེད་བཞིན་པ་ནི་ད་ལྟ་བ་ཟེར། ཡང་ན་འབྱུང་བཞིན་པ་ནི་ད་ལྟ་བ་ཟེར། བྱ་བ་བྱེད་བཞིན་པ་དང་འབྱུང་བཞིན་པ་ཅིག་སྟོན་གྱི་ཡོད་རེད་པས་ཟེར་ན་སྟོན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་སྤྱིར་དུས་གསུམ་གྱི་ནང་གི་ད་ལྟ་བ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་ན་ད་ག་རེ་རེད་ཟེར་ན་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཆགས་བསྡད་ཀྱི་ཡོད་ཟེར། དངོས་པོའི་གཤིས་ལུགས་བརྗོད་པའི་གི་ཨ་ནི་བྱ་ཚིག་ཆགས་བསྡད་ཀྱི་ཡོད་ཟེར། ད་དེ་དུས་ཟེར་ན་ད་དེ་དུས་གསུམ་ཟེར་བྱ་ཕ་གི་དུས་ཟེར་ནས་སྦྱར་ར། དོན་དག་ལ་དེ་ག་རེ། དངོས་པོའི་གཤིས་ལུགས་བརྗོད་པའི་གི་བྱ་ཚིག་ཆགས་བསྡད་ཀྱི་ཡོད་ཟེར། དངོས་པོའི་གཤིས་ལུགས་བརྗོད་པའི་གི་ལས་ཚིག་ཆགས་བསྡད་ཡོད་ཟེར། འོ་འདུག་བྱས་ནས་ངེས་པར་མཁྱེན། ད་དངོས་པོའི་གཤིས་ལུགས་བརྗོད་པ་ཟེར་དུས་དངོས་པོ་ཁོ་རང་གི་རང་བཞིན་དེ་གཤིས་དེ་ག་འདྲའི་འདྲ་བོ་ཅིག་ཡིན་པ་ཅིག་ད་འདི་བརྗོད་དགོས་རེད། དེ་དུས་བོད་ལ་ཁ་བ་བབས་ཀྱི་རེད་ཟེར་དུས་སྤྱིར་བཏང་ནས་བོད་ལ་ཁ་བ་བབས་པའི་གི་བྱ་བ་དེ་བོད་ལ་ཡོད་པ་ཅིག་འོ་དེ་འདྲ་ཙམ་ཅིག་སྟོན་གྱི་འདུག་བ། དེ་རེད་མ་གཏོགས་བོད་ལ་ཁ་བ་བབས་ཟིན་པ་ཡིན་མིན་དང་བབས་བཞིན་པ་ཡིན་མིན་དང་བབས་རྒྱུ་ཡིན་མིན་དེ་གི་གནད་འགག་སྟོན་གྱི་མི་འདུག་བ། བབས་པའི་བྱ་བ་དེ་བྱས་ཟིན་པ་ཡིན་མིན་དང་བྱེད་འགྱུར་ཡིན་མིན་དང་བྱེད་བཞིན་པ་ཡིན་མིན་གང་ཡང་སྟོན་གྱི་ཡོད་མ་རེད། དེ་གི་དོན་ཚན་འདི། ཡིན་ན་ཡང་འདི་ག་རེ་སྤྱི་བཏང་ནས་བོད་ལ་ཁ་བ་དེ་བབས་པའི་བྱ་བ་དེ་བྱུང་གི་ཡོད་པ་ཅིག་སྟོན་གྱི་ཡོད། དེ་ཡིན་པ་སོང་ཙང་དེ་འདྲའི་འདྲ་བོ་ལ་ག་ལབ་དགོས་རེད། དངོས་པོའི་གཤིས་ལུགས་བརྗོད་པའི་གི་དུས། དངོས་པོའི་གཤིས་ལུགས་བརྗོད་པའི་བྱ་ཚིག་ཡིན། དེ་ལྟ་བུའི་དངོས་པོའི་གཤིས་ལུགས་བརྗོད་པའི་གི་དུས་དེ་མར་སྟོན་དགོས་དུས་བྱ་ཚིག་བེད་སྤྱོད་བཏང་དུས་དེ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་དགོས་རེད། དེ་ག་ནང་བཞིན་དབྱར་ཁའི་དུས་སུ་མེ་ཏོག་མང་པོ་སྐྱེ་གི་རེད་ཟེར་ན། དེ་སྐྱེ་ཟེར་དུས་ས་ག་བཏགས་སྐྱ་དེ་སྐྱ་འགྲེང་བུ་སྐྱེ་ཟེར་ད་ལྟ་བ་རེད། དེ་ག་རེ་ཟེར་ན་སྤྱིར་དུས་གསུམ་མ་རེད། བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་དང་བྱེད་བཞིན་པ་ནི་ད་ལྟ་བ་ཟེར་བའི་གི་དོན་དག་དེ་མ་རེད། གང་ཡིན་ཟེར་ན་དེ་མེ་ཏོག་སྐྱེས་ཟིན་པའི་དོན་དག་མ་རེད། སྐྱེ་བཞིན་པའི་དོན་དག་མ་རེད། ཨ་ནི་སྐྱེ་རྒྱུ་གི་བྱ་བ་བྱེད་པའི་གི་དོན་དག་མ་རེད། དེ་མེ་ཏོག་སྐྱེ་བའི་བྱ་བ་དེ་བྱུང་ཟིན་པ་ཡང་སྟོན་གྱི་ཡོད་མ་རེད། འབྱུང་འགྱུར་ཡང་སྟོན་གྱི་ཡོད་མ་རེད། འབྱུང་བཞིན་པ་ཟེར་ནས་བྱེ་བྲག་ཏུ་ཕྱེ་ནས་སྟོན་གྱི་ཡོད་མ་རེད། སྤྱི་ཡོངས་ནས་བརྗོད་བཞག་གི་རེད་བ། དེ་ཡིན་པ་སོང་ཙང་དེ་ལ་ག་རེ་ལབ་དགོས་རེད། དངོས་པོའི་གི་གཤིས་ལུགས། དབྱར་ཁའི་གི་དུས་སུ་མེ་ཏོག་ཡར་སྐྱེ་བ་དེ་ད་དངོས་པོའི་གི་གཤིས་ལུགས་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་བསྟན་པ་ཡིན། ད་དེ་བྲིས་ཡོང་དུས་ག་རེ་བྲིས་དགོས་རེད་ཟེར་ན། བྱ་ཚིག་ད་ལྟ་བ་བྲིས་དགོས་རེད། ད་འདི་འདྲ་བོ་ཡིན་པ་ཡིན་ན་ད་རྗེས་མའི་ལས་ཚིག་བྱ་ཚིག་གཉིས་ཀ་ཡང་དགོས་ངེས་རེད་དོ། འདི་ད་ལྟ་བ་དང་མ་འོངས་པ་དགོས་ངེས་རེད། འདི་མ་འོངས་པ་དང་ད་ལྟ་བ་དགོས་ངེས་རེད་བ། ཞེ་དྲག་ཅིག་གསལ་པོ་ཕྱེ་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་ད་ད་ལྟ་བ་རེད། ད་འདི་ད་འདིའི་འོག་གི་དབང་དུ་བཏང་ན་ད་གསལ་པོ་ཆགས་ཡང་བྱེད་འབྲེལ་ལས་ཚིག་མི་བཟང་པོས་གཞན་ལ་ཕན་འདོགས་ཀྱི་ཡོད། ཡང་ན་གཞན་ལ་ཕན་འདོགས་ཀྱི་རེད། ཨོ་ད་འདིའི་སྐབས་སུ་འ་འོག་ད་ན་རོ་འདོ་ག་ས་འདོགས་ཟེར་ཏེ། མི་ངན་པས་གཞན་ལ་གནོད་སྐྱེལ་གྱི་ཡོད་ཟེར་ཏེ། སྐྱེལ་ཟེར་ཏེ། ཨ་ནི་མཁས་པ་རྣམས་ཀྱིས་ལུང་རིགས་ཟུང་འབྲེལ་གྱི་སྒོ་ནས་ལན་འདེབས་ཀྱི་རེད་ཟེར། ད་དེ། ཨོ། དེ་ཡོད་རེད། ག་རེ་ལབ་ན་ཡང་སྐབས་ཐོག་ཏག་གི་ཏག་གི་བེད་སྤྱོད་བཏང་ཡ་རོ། ད་དེ་ལ་འདོགས་ཟེར་བྱ་ཚིག་ད་ལྟ་བ། སྐྱེལ་ཟེར་བའི་བྱ་ཚིག་ད་ལྟ་བ། འདེབས་ཟེར་བའི་བྱ་ཚིག་ད་ལྟ་བ་དེ། ཨ་ནི་སྤྱིར་དུས་གསུམ་གྱི་ནང་གི་བྱ་ཚིག་ད་ལྟ་བ། བྱེད་བཞིན་པ་ནི་ད་ལྟ་བ་ཟེར་ཡ་དེ་རེད་པས་ཟེར་ན་ད་མ་རེད་ད་ཟེར་བར་མཁྱེན་སོང་ཨ། འདི་ཚོ་ནི་བྱ་ཚིག་ད་ལྟ་བ་རེད་དེ། དེ་གིས་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་རེད་པས་ཟེར་ན་སྟོན་གྱི་ཡོད་མ་རེད། འོ་ན་ག་རེ་བྱ་བ་བྱེད་རྒྱུར་སྟོན་གྱི་ཡོད་རེད་པས། དེ་ཡང་མ་ཡིན། བྱ་བ་བྱས་ཟིན་པ་སྟོན་གྱི་ཡོད་རེད། དེ་ཡང་མ་ཡིན། བྱ་བ་བྱུང་ཟིན་པ་སྟོན་གྱི་ཡོད་རེད། དེ་ཡང་མ་ཡིན། འབྱུང་འགྱུར་ཡང་མ་ཡིན། འབྱུང་བཞིན་པ་ཡང་སྟོན། དེ་བྱེ་བྲག་ཏུ་མ་ཕྱེ་བ་བྱས་ནས། བྱ་བ་དེ་བྱུང་ཟིན་པ་དང་འབྱུང་འགྱུར་དང་འབྱུང་བཞིན་པ་གི་རྣམ་གཞག་བྱེ་བྲག་ཏུ་མ་ཕྱེ་བ་བྱས་ནས་སྤྱི་ཡོངས་ནས་ཨ་ནི་དེ་ལྟ་བུའི་མི་བཟང་པོ་དེ་གིས་གཞན་ལ་ཕན་འདོགས་པའི་བྱ་བ་དེ། མི་བཟང་པོ་ཁོ་རང་གི་དངོས་པོ་གི་གཤིས་ལུགས་དེ་བརྗོད་ཀྱི་ཡོད། མི་བཟང་པོ་གི་གཤིས་ཀ་ག་རེ། གཞན་ལ་ཕན་ཐོགས་བྱེད་ཡ་དེ་རེད་བ། གཞན་ལ་ཕན་འདོགས་ཡ་དེ་རེད་བ། དེ་ཡིན་པ་སོང་ཙང་འདི་ཕན་འདོགས་ཟེར་ཡ་དེ་གི་དངོས་པོའི་གཤིས་ལུགས་བརྗོད་ཀྱི་ཡོད་རེད་མ་གཏོགས། བྱ་བ་བྱས་ཟིན་པ་དང་བྱེད་འགྱུར་དང་ཨ་ནི་བྱེད་བཞིན་པ་ཟེར་བའི་གི་དེ་ལྟ་བུའི་གི་དུས་གསུམ་པོ་དེ་བརྗོད་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནི་དེ་ལྟ་བུའི་གི་དངོས་པོའི་གཤིས་ལུགས་བརྗོད་པའི་གི་དུས་དེ་སླེབས་ཡོང་དུས་བྱ་ཚིག་ག་རེ་བྲིས་དགོས་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཟེར། བྱ་ཚིག་ད་ལྟ་བ་ད་རྩོད་མེད་ཡོངས་གྲགས་མགོ་གཅིག་རེད་བ། བྱ་ཚིག་མགོ་གཅིག་འོ་དེ་ག་ནང་བཞིན་བྱས་ནས་མི་ངན་པས་གཞན་ལ་གནོད་སྐྱེལ་གྱི་རེད་ཟེར་དུས། དེ་གནོད་སྐྱེལ་ཟེར་དེ་ཡང་གནོད་སྐྱེལ་བཞིན་པའི་དོན་དག་མ་རེད། དུས་ཙང་ནི་གནོད་སྐྱེལ་ཟིན་པ་དང་སྐྱེལ་རྒྱུ་དང་། སྐྱེལ་བཞིན་པའི་གི་སྐད་ཆ་མ་ཡིན་པ་བྱས། བྱ་བ་དེ་དུས་གསུམ་གྱི་དབྱེ་བ་མ་ཕྱེ་བ་ཅན་སྤྱི་བཏང་ནས་མི་ངན་པ་ཁོ་རང་གི་དངོས་པོའི་གི་གཤིས་ལུགས་དེ་ག་རེ་ཟེར་ན་གཞན་ལ་གནོད་པ་སྐྱེལ་ཡ་དེ་རེད་བ། དེ་ཡིན་དུས་ཙང་ནི་དེ་ལྟ་བུའི་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཟེར་གྱི་ཡོད། དེ་ལྟ་བུ་སླེབས་ཡོང་དུས་བྱ་ཚིག་ག་རེ་བྲིས་དགོས་ཟེར་ན་བྱ་ཚིག་ད་ལྟ་བ་བྲིས་དགོས་རེད། དེ་ག་ནང་བཞིན་མཁས་པ་རྣམས་ཀྱིས་ལུང་རིགས་ཟུང་འབྲེལ་སྒོ་ནས་གཞན་ལ་ལན་འདེབས་ཀྱི་རེད་ཟེར་དུས་ལན་འདེབས་བཞིན་པ་རེད་ཟེར་བའི་དེ་བྱ་ཚིག་ད་ལྟ་བ་དེ་བྱ་བ་བྱེད་བཞིན་པ་སྟོན་འབྱུང་བཞིན་པ་སྟོན་གྱི་ཡོད་རེད་པ་ཟེར་ན་འདི་སྟོན་གྱི་ཡོད་མ་རེད། འབྱུང་འགྱུར་ཡང་མ་རེད། བྱུང་ཟིན་པ་མ་རེད། དེ་སྤྱི་བཏང་ནས་མ་ཕྱེ་ནས། སྤྱི་ཡོངས་ནས་ཨ་ནི་མཁས་པ་ཁོ་རང་གིས་ལུང་རིགས་ཟུང་འབྲེལ་སྒོ་ནས་ཁོ་རང་མཁས་པ་གིས་ལན་འདེབས་སྟངས་དེ་ག་རེ་ལུང་རིགས་ཟུང་འབྲེལ་སྒོ་ནས་གཞན་ལ་ལན་འདེབས་པ་དེ་བྱ་བ་བྱེད་ཀྱི་ཡོད་པ་ཅིག་སྤྱི་བཏང་ནས་དེ་ལྟ་བུའི་བྱ་བ་དེ་ཨ་ནི་མཁས་པ་ཁོ་རང་གི་གཤིས་ལུགས་ཡིན་པ་ཅིག་དེ་འདྲས་ཅིག་གི་ཐོག་ནས་འདི་ག་རེ་དངོས་པོའི་གཤིས་ལུགས་བརྗོད་པའི་དུས་སྟོན་གྱི་ཡོད། དེ་དངོས་པོའི་གཤིས་ལུགས་སྟོན་པའི་གི་དུས་དེ་བྲིས་ཡོང་དུས་བྱ་ཚིག་ག་རེ་བྲིས་དགོས་རེད་ཟེར་ན་བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཟེར་ནས་འོ་འདུག་བྱས་ནས། འོ་དེ་ཡིན་པ་སོང་ཙང་ཡང་དེ་བྱ་ཚིག་ད་ལྟ་བ་ཡིན་ན་དུས་དང་རྣམ་པ་ཀུན་ཏུ་བྱ་བ་བྱེད་བཞིན་པ་དང་བྱ་བ་འབྱུང་བཞིན་པ་སྟོན་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། སོ་སོ་གི་བསམ་བློའི་བཞེད་དོན་ནང་ལ་བྱ་བ་འབྱུང་བཞིན་པ་དང་བྱ་བ་བྱེད་བཞིན་པ་སྟོན་དགོས་ཀྱི་ཡོད་ན། སྟོན་འདོད་ཡོད་ན་བྱ་ཚིག་ད་ལྟ་བ་100%ལས་ཚིག་ད་ལྟ་བ་དེ་བེད་སྤྱོད་གཏོང་དགོས་པའི་ཁྱབ་པ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་བྱ་ཚིག་ད་ལྟ་བ་ཅིག་བེད་སྤྱོད་བཏང་བཞག་ན་དེ་ཡིས་བྱ་བ་བྱེད་བཞིན་པ་དང་བྱ་བ་འབྱུང་བཞིན་པ་སྟོན་པའི་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད། དཔེར་ན་འདི་ལྟ་བུ། དངོས་པོའི་གཤིས་ལུགས་བརྗོད་པའི་གི་དུས་ད་ལྟ་བ་དེ་ལྟ་བུ་དེ་བཞག་དགོས་རེད་ཟེར་ནས། འོ་ད་འདིའི་ཐོག་ནས་ད་རིགས་བསྒྲེས་ནས་ཁྱེད་རྣམ་པ་ཆ་ཚང་ལ་བྱིན་ནས། སྤྱིར་དུས་གསུམ་དང་དངོས་པོའི་གཤིས་ལུགས་བརྗོད་པའི་དུས་ཟེར་འདི་གཉིས་ཀྱི་གནད་འགག་དང་ཁྱད་པར་དེ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད།